རགས་བསྡུས། ཐུན་མོང་བོད་ཀྱི་གསོ་རིག་ཉམས་མེད་འཛིན་པའི་འཚོ་མཛད་སྨན་རྒྱལ་རག་ཤི་ཚུལ་ཁྲིམས་སངས་རྒྱས་མཆོག་ནི་ཡབ་རག་ཤི་རྟ་རྒྱལ་དང་ཡུམ་རྐྱང་སེ་བཟའ་བསོད་ནམས་ལྷ་དབྱངས་གཉིས་ཀྱི་སྲས་སུ་ཕྱི་ལོ་1940ལོར་ཁམས་ཁྱུང་པོ་གསེར་ས་རུ་མཐར་འཁྲུངས་ཤིང་། ཕ་མེས་བརྒྱུད་པར་བཅས་གསོ་རིག་སྨན་གྱི་ཕྱག་ལེན་གནང་མཁན་ཡིན་པས། ཁོང་ལ་དེ་བཞིན་བག་ཆགས་ཟབ་མོའི་མཐུ་བརྟས་ཀྱིས་ཆུང་ནས་གཞན་ཕན་ཆེ་བའི་ཁར། ད་མང་པོ་ཞུ་ཐུབ་རེད་པ། དགུང་ལོ་9ལོན་ནས་ཁྱུང་པོའི་གྲུ་ཆེན་རྣལ་འབྱོར་བཟོད་པ་རྒྱལ་མཚན་རིན་པོ་ཆེའི་མདུན་དུ་བོན་སྒོར་ཞུགས། དགུང་ལོ་13ལོན་ནས་གསོ་རིག་མཁས་པ་ནགས་ཤོད་ཤེས་རབ་བསྟན་འཛིན་དྲུང་ནས་གསོ་རིག་རྒྱུད་གཞུང་དང་མཐུན་པར་རྩ་ཆུ་ངོས་འཛིན་དང་ནད་ཀྱི་རྒྱུ་རྐྱེན་ནད་མིང་བརྡ་སྤྲོད་སོགས་ལ་ཟབ་ནན་སྦྱངས། སྔགས་ལ་སྐལ་བཟང་ནོར་བུ་དང་། བར་ཐ་གཡུང་དྲུང་ལྷ་རྒྱལ་གཉིས་ཀྱི་དྲུང་ནས་སྨན་གྱི་རོ་ནུས་ཞུ་རྗེས་དང་སྨན་གྱི་སྦྱོར་སྡེབ་སོགས་སྣེ་ཁྲིད་ཉམས་མྱོང་བཅས་སྦྱངས་ཕུལ་ཕྱིན་གནང་། འདུག་བྱས་ནས་ད་ང་ཚོའི་མཁས་པའི་གི་ཨ་ནི་ཅིག་ལོ་རྒྱུས་འདི་རིང་པོ་ཞུ་མི་དགོས་ཐོག་ལ། ཞུ་མི་དགོས་ཐོག་ལ་རག་ཤི་ཚུལ་ཁྲིམས་སངས་རྒྱས་མཆོག་ལ་ཨ་ནི་དེ་རིང་གི་གསུང་བཤད་འདི་དབུ་འཛུགས་གནང་རོགས་གནང་ཞུ་ཡས་ཡིན། ད་དོ་རེ་ངས་ཨེ་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་སྨན་པ་རྣམ་པ་ཐམས་ཅད་ཚོང་རྟགས་ཁང་ནས་ཕེབས་པ་དང་འདིར་བཞུགས་ཀྱི་སྨན་པ་རྣམ་པ་ཡོངས་རྫོགས་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ཁ་སང་ད་ལྟ་ད་རེས་སྨན་པའི་ལྷན་ཚོགས་དེ། དེ་ནས་ང་རང་ལ་སྤྱི་བཏང་འཛིན་གྲྭ་དེ་བོན་པོའི་ལུགས་ཀྱི་གསོ་རིག་འབུམ་བཞི་དེ་བཙུགས་རང་དང་། དེའི་ཁྱད་ཆོས་དེ་སྐོར་དེ་ཆོས་སྐད་ཆ་བཤད་དགོས་རེད་གསུངས། བཀའ་སང་སྤྱི་བོར་ཕེབས་སོང་། དེ་བཀའ་སང་སྤྱི་བོར་ཕེབས་པ་དེར་བརྟེན་ནས་སོ་སོ་འདྲ་ཟེར་ཆ་གཏོང་པ་ན་སྔོན་མའི་ལོ་རྒྱུས་ཐོག་དེ་ད་ལྟ་ནང་བཞིན་དེ་སློབ་གྲྭ་ནང་ལ་ཞུགས་ནས། སློབ་སྦྱོང་མཐར་ཕྱིན་པ་བྱས་པའི་ཡོན་ཏན་མཐར་ཕྱིན་པ་བྱས་དེ་ལས་རྒྱུན་ལམ་མི་ང་ཚང་མ་ཤི་དེ་ལས་དེ་མི་ཐོན་པ་ཨེ་རེད་ཟེར་ན་མ་རེད། ལོ་འཁོར་ལས་བསྡད། ངས་རྡོག་རྡོག་པོ་རྒྱལ་མགོ་འཁོར། ལྷག་པར་རྒྱལ་སྤྱོད་ལམ་རྣམ་རྒྱལ་མགོ་འཁོར་དེ་ལས་ཐོན་མ་མི་ཐོན་པ་རེད། དེ་ཡིན་དུས་ད་ལྟ་དེ་བཀའ་སང་མ་གཏོང་བ་ཙམ་ཟེར་དུས་ངས་ད་ལྟ་གསོ་རིག་འབུམ་བཞིའི་ལོ་རྒྱུས་ཉུང་ཙམ་བསྡུས་ཞུ་གི་ཡིན། ད་ལན་སྐབས་འདིར་གཡུང་དྲུང་བོན་བརྒྱའི་བཀའ་འགྱུར་གྱི་ཁྲོད་དུ་བཞུགས་པའི་གསོ་རིག་རྒྱུད་འབུམ། གསོ་རིག་སྨན་རྒྱུད་འབུམ་བཞིའི་ལོ་རྒྱུས་མདོར་བསྡུས་ཤིག་རྒྱ་ཆེའི་གསོ་རིག་མཁས་དབང་རྣམས་ཀྱི་སྙན་ངག་ཏུ་ཞུ་གསོལ་འདེབས་པའི་གོ་སྐབས་བཟང་པོ་ཚུགས་པ་ནི། རང་ཉིད་སྤྲོ་བ་ཤིན་ཏུ་ཆེ། རང་ཉིད་སྤྲོ་བ་ཤིན་ཏུ་ཆེ། དེ་ལ་བརྟེན་ན་ད་ལྟ་དེའི་གོ་རིམ་འགྲོ་ཚུལ་འགྲོ་ཚུལ་བྱས་པ་ན། ཐོག་མར་ཁམས་བཙན་པོའི་ལོ་རྒྱུས་ཀྱི་རིམ་པ། བར་དུ་བོད་གངས་ཅན་ལྗོངས་འདི་བོད་རྒྱལ་སྐུ་ཕྲེང་རིམ་བྱོན་རྣམས་ཀྱི་དུས་སུ་དར་ཚུལ། དེ་རྗེས་སྐྱེ་བོ་དུ་མའི་དབང་གིས་གཏེར་དུ་ཟིན་ཡང་། བོན་གཤེན་རིག་འཛིན་རྣམས་ཀྱི་མཐུ་བྱིན་མཐུ་དང་བྱིན་རླབས་ལ་བརྟེན་ནས་རིམ་གྱིས་དར་ཚུལ། ད་ལྟ་རང་ཉིད་སོང་བ་ལ་ད་ལྟ་གཞུང་འདི་ག་སོ་གསོ་རིག་འབུམ་བཞིའི་སློབ་གྲྭའི་སློབ་གྲྭ་ནང་གི་སློབ་སྦྱོང་ག་རེ་བྱས་ཡོད་མེད་དེའི་ཚུལ་ཏོག་ཙམ་དུ་རུ་ཞུ་རྒྱུ་ཡིན། དུ་རུ་ཞུ་རྒྱུ་ཡིན། དེ་ཡིན་དུས་དེ་ད་ལྟ་ངས་ཡིག་ཐོག་ནས་སྤྱི་བཏང་ཕེབས་ཞུ་ལེ་མ་གཏོགས་དེ་ངས་འགྲེལ་བ་རྒྱ་ཆེན་པོ་རྒྱག་དགོས་ནི་ཤེས་ཤེས་མེད་ལ། ད་ལྟ་དུས་ཚོད་དེ་ཡང་འདུག་མིན་ཧ་གོ་གི་མ་རེད། དེར་བརྟེན་ནས་ངས་ད་ལྟ་ཡིག་ཐོག་ནས་ག་ལེ་ཚང་མ་ངས་ཚང་མ་དེ་ཕར་ངོ་སྤྲོད་དུ་རུ་ཞུ་གི་ཡིན། དེ་ཡང་ད་ཨ་རེ་དང་པོ་གཙོ་བོ་ངས་ཚང་མ་དེ་རྒྱལ་བའི་བཀའ་མ་ནུབ་པ་དེ་ཡིན་པའི་ཆ་ནས། ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྒོ་ནས་གཏན་ལ་ཕབ་ཚུལ། དེར་རིམ་གྱིས་ངས་ཚང་མ་དེ་བོད་གངས་ཅན་གཞུང་བོད་གཞུང་ལྗོངས་ནས་བོད་ལ་ཚུར་དར་ཚུལ། དེ་རྣམ་པ་དེ་ངས་ཚང་མ་དེ་ཞུ་ཚུལ་འདི་ཐུར་བྱས་ཡོད་ལ། དེ་ལ་བརྟེན་ནས་དེ་ཡང་འབུམ་བཞི་འདི་ནི་ལོ་རྒྱུས་ཧ་ཅང་ཕུགས་ཐག་རིང་བ་དང་སོང་། ལོ་རྒྱུས་ཕུགས་ཐག་ཧ་ཅང་རིང་དུས་ད་ལྟ་དཔེ་ཆ་བཞག་སྟེ་ད་ར་ངས་ཚང་དེ་བོད་ཀྱི་མཁས་དབང་རྣམ་པ་ཐམས་ཅད་དེ་གསུང་རྩོམ་ནང་ལ་རྒྱག་བཞིན་དུ་སྤྱི་ལོའི་སྔོན་གྱི་དུས་རབས་1917ལོར་བྱུང་རེད་ཟེར་དུས་གསུངས་འདུག་ དུས་རབས་གསུམ་ཡིན་དུས་ཕལ་ཆེར་ལོ་4000་མ་ཟིན་ཟེར་ཏེ་ཆགས་འགྲོ་ཡི་འདུག་བཞི་མ་སྟོང་ཟེར་ཏེ་དེ་བོད་གངས་ཅན་ལྗོངས་ཚོར་དར་ནས་ཟེར་རེད་ད་ལ། དེ་སྔ་རང་ནས་བྱུང་ད་ཟེར་མ་རེད། སྟོན་པ་ངའི་བཙུན་མ་དེ་སྟོན་པ་གཤེན་རབ་མི་བོ་འཁྲུངས་ནས་ད་ཕལ་ཆེར་མི་ལོ་18000་ཙམ་ཆགས་འགྲོ་ཡི་ཡོད་རེད། དུ་གསུངས་འདུག་ད་དེ་དཔེ་ཆ་ནང་གསུངས་རྒྱུ་དེ་མ་རང་ཉིད་དང་བསོད་ནམས་ཟད་གསུངས་པའི་དབང་དུ་བར་དར་པ་ལྷག་དེ་ལས་མི་ཐར་བ་རེད་བ་ལ། དེ་ཡིན་ན་ད་ལྟ་དེ་དུས་གསུངས་འདུག་དེ་ཡིན་དུས་ཕུ་ཐག་དཔེ་དང་རིང་པོ་འདྲ་དུ་རེད་དུ་གསུངས་འདུག་དེ་རྒྱུ་མཚན་ཟབ་ཅིང་རྒྱ་ཆེ་བ་སོ་སྐྱེས་རང་ཁ་བ་ལྟ་བུའི་སྐྱེས་པའི་ཡུལ་དུ་མ་གྱུར་ནའང་། རང་བློ་ཁོང་ཆུང་ངུ་འདི་ལ་ཤར་ཚུལ་ཙམ་གྱི་བསམ་འཆར་གྱི་ཚུལ་དུ་ཞུས་ན། སྨན་འབུམ་དུ་ཐོག་མར་གསུང་མཁན་ནི། གཡུང་དྲུང་བོན་གྱི་བསྟན་པའི་མངའ་བདག་ཆེན་པོ་རྣམ་མཁྱེན་རྒྱལ་བ་གཤེན་རབ་མི་བོ་ནི། མཁྱེན་པའི་སྤྱན་རས་ཡངས་པའི་བོན་གྱི་མཁས་དབང་ཀུན་གྱི་ཞལ་མཐུན་གཙོ་གནད་ཡིན་པས། དེ་ཉིད་བར་དུ་འདི་ལ་བཀའ་དང་བསྟན་བཅོས་གང་གིས་ཀྱང་དོན་གྱི་སྟེང་ནས་བྱུང་མྱོང་མེད་པ་དང་། གཞུང་ཁོ་རང་ལ་དཔྱད་ནའང་། ཕྱི་ནང་མཁས་པས་རྩོད་འགྲེལ་མཛད་པ་ལྟ་བུ་མ་ཡིན་པའི་ལོ་ངོ་སྟོང་ཕྲག་དུ་མའི་སྔོན་རབས་ཀྱི་གནའ་བོའི་རང་བཞིན་དུ་ལྡན་པ། གནའ་བོའི་རང་བཞིན་དུ་ལྡན་པ། དེ་ལྟ་བུ་ཞིག་ཡོད་རེད་གསུངས། དེ་ལ་བརྟེན་ནས་ངས་ཚང་མ་དེ་ད་རང་འབུམ་གཞུང་དེ་ལ། གསོ་རིག་རྒྱུད་བཞི་ནང་གི་དེ་ཚིག་ཆ་ཚང་འགྲིག་བསྡད་པ་ཅིག་ཡོད་རེད་ཟེར་ཡོད་མ་རེད། ཁ་ཅིག་ལ་ཚིགས་བཅད་འོ་དེ་འདྲ་ཁ་ཅིག་ལ་ཚིག་ལྷུག་རེད་དེ་ལས་སོང་འདྲ་བོ་ཅིག་དུར་ཆགས་དེ་ཡོད་རེད་ལ། ཁ་ཅིག་ལ་བརྡ་རྙིང་གི་གོ་ཚོད་དེ་རེད་མ་གཏོགས་དེ་ད་བརྡ་གསར་པའི་ཅང་མེད་དེ་བཟོ་འདྲ་ཆགས། དུ་རུ་རེད་དེ་ནི་ངས་ཚང་མ་དེ་དུ་རུ་རེད་དེ་ཡོད་རེད་ལ། དེ་དང་མཐུན་པའི་འཁོར་དུ་ཁྱད་པར་འཁོར་གྱིས་ཞུས་པའི་ལན་དུ་ཐོབ་ཚུལ་བླང་དོར་དུ་གསུངས་པ་ཡིན་པ། ཚིགས་བཅད་ཡིན་ནའང་ཚིག་རྐང་རིང་ཐུང་མ་ངེས་པ་ཞིག་ཡིན་འདུག་པ། གཞུང་ལ་བལྟས་པ་ཙམ་གྱིས་ཤེས་ཐུབ་པ་ཡོད་གསུངས། ད་རང་འབུམ་གཞུང་ལ་གཟིགས་པ་ཙམ་གྱིས་ངས་ཚང་མ་འདི་ཤེས་ཐུབ་པ་ཡོད་རེད། ད་ལྟ་འབུམ་གཞུང་ལ་གཟིགས་མྱོང་ནི་ཁ་ཅིག་ཡོད་ཀྱི་རེད། ཚང་མས་གཟིགས་མྱོང་ནི་ཡོད་རེད་ཟེར་ནས་ང་ཚོས་དཔེ་ཆ་པར་སྐྲུན་བྱེད་མ་ཐུབ་པའི་གཟིགས་རྒྱུ་མེད་རེད་བ་ལ། ལྷག་པར་དུ་གཞུང་འདི་ཡི་ནང་། འདི་ནང་སྨན་མིང་འགའ་ཞིག་དང་། སྔགས་རྣམས་ཞང་ཞུང་གི་སྐད་གཤའ་མ་ཡིན་པས་གཞུང་འདི་ཡི་ཕུགས་རྩ་ཞང་ཞུང་ལ་ཐུག་པའི་ཤེས་རྟོགས་ཡང་དག་ཀྱང་བཀོད་ཡོད། དེ་བལྟས་ནས་སྔོན་མའི་ལོ་རྒྱུས་ཐོག་ནས་ངས་ཚང་མ་དེ་ཕར་ཞང་ཞུང་ནས་བོད་བྱུང་རེད་དུ་གསུངས་འདུག་དུ་གསུངས་འདུག་གཤེན་རབ་མི་བོ་ཆེའི་བཀའ་ལ་ད་ལྟ་སྟེ་གཤེན་རབ་མི་བོ་ཆེའི་བཀའ་ལ་ཐིགས་པ་རིང་དགོས། དེ་དང་མཚུངས་པའི་དེ་རིག་པའི་གནས་ལྔ། སྒོ་བཞི་མཛོད་ལྔ། ཕྱི་ནང་གསང་གསུམ། བཟོ་བྱས་ཏེ་བཀའ་བའི་ཚང་མ་དེ་གཏན་ལ་ཕབ་ནས་དེ་བཀའ་འཁོར་བསྐུལ་བའི་ཚུལ་དེ་བཀའ་འཁོར་ཐོག་མ་དང་བར་མ་དང་ཐ་མ་གསུམ། དེ་ལྟ་བུ་ཟེར་སྐོར་རེ་དུར་གསུངས་འདུག་ལ། དེ་ཡིན་དུས་ད་ལྟ་དེ་གསོ་རིག་འབུམ་བཞི་དེ། དེ། ཐེག་པ་རིམ་པའི་ནང་ཚན་དུ་ཆ་བྱུང་བ་ན་ཚད་ཆེན་ཐེག་པ་རེད། ཐེག་པ་དང་པོ། རིག་པའི་གནས་ལྔའི་ནང་ནས་རྒྱབ་ཏུ་བྱས་པ་ན་གསོ་བ་རིག་པ། སྒོ་བཞི་མཛོད་ལྔའི་ཁོངས་སུ་གཏོགས་པ་ལ་ཕར་བཤད་པ་ན་འཕན་ཡུལ་རྒྱས་པ་འབུམ། ཕྱི་ནང་གསང་གསུམ་གྱི་ནང་ལ་བརྒྱབ་པ་ན་ཕྱི་རྒྱུད། འདུས་པའི་ཁོངས་སུ་གཏོགས་པ། བཀའ་འཁོར་ཐོག་མཐའ་བར་གསུམ་གྱི་སྐབས་ནས་བལྟས་ན་བཀའ་ཐོག་མ། དེ་ལྟ་བུ་ཞིག་བྱུང་རེད་གསུངས་འདུག་དེ་གསུང་ས་དེ་ས་གནས་དེ་ག་རེ་ཟེར་གསུངས་རེད་ཟེར་བ་ན་ཞུས་པ་ན་དེ་མཁས་པ་མང་པོ་ཟེར་དུས་ངས་ཚང་མ་དེ་ད་གསུང་ཚུལ་འདྲ་མིན་ཡོད་རེད། འཇིག་རྟེན་པའི་ངས་ཚང་མ་དེ་ཆུ་བོ་མེ་གི་སྟེང་ནས་གསུང་ཚུལ་གཅིག་དང་། ཏིང་ངེ་འཛིན་གྱི་གསུང་ཚུལ་གྱི་སྒོ་གཅིག་ཕལ་ཆེར་དེ་འདྲ་བ་གཉིས་འོ་དུས་སུ་འདྲ་བ་ཆགས་ཏེ་ཡོད་རེད། ཆགས་ཏེ་ཡོད་རེད། དེ་ལ་བརྟེན་ནས་ངས་ཚང་མ་དེ་ད་ལྟ་འདི་སྔོན་མའི་ལོ་རྒྱུས་ཐོག་ཏུ་གསུང་ཚུལ་ལ་གཞི་བཞག་ནས་བྱས་པ་ཡིན་ལ། ས་གནས་གང་དུ་གསུངས་པ་ཡིན་ཞེ་ན། མི་མཇེད་འཇིག་རྟེན་གྱི་ཞིང་ཁམས་ལྷོ་འཛམ་བུ་གླིང་གི་སྨད་གནས་མཆོག་དམ་པ་འོལ་མོ་ལུང་ཆེན་གྱི་དབུས། གཡུང་དྲུང་དགུ་བརྩེགས་རི་ཡི་དྲུང་དུ། གསོ་རིག་མཛད་པའི་རྒྱལ་སྲས་སྐྱེས་བུ་ཁྲི་བཞི་ལ་སོགས། དྲང་སྲོང་ཆེན་པོ་བརྒྱད་ལ་གཉེར་དུ་གཏད་སོང་། གཉེར་དུ་གཏད་པ་ཡིན་སོང་དེ་གསུངས་རེད། དེ་ལ་བརྟེན་དུས་ད་ལྟ་འདི་གསུང་ཚིག་ཡོད་དེ་ང་ཚོ་ཆུ་བུར་དེ་མིག་གི་རྐྱེན་གྱིས་མཐོང་དགོས་རེད་ཟེར་ན་མཐོང་ཐུབ་རེད་ཟེར་ན་མཐོང་ཐུབ་མ་རེད་གསུངས་འདུག་ད་ལྟ་ལྷོ་འཛམ་བུ་གླིང་འདི་ཟུར་དེ་དགོངས་པའི་ཚུལ་དུ་འཕགས་པ་དེ་ཡོད་རེད་གསུངས་འདུག་ང་ཚོ་འདྲ་ཟེར་ན་ཡོ་རོབ་མོ་ལུང་རིང་ཟེར་བ་ཡོད་རེད། ད་ལྟ་ངའི་ཚང་མ་དེ་ཆོས་དཔོན་འདྲ་ཟེར་བས་ན་རྫོང་ཤམ་བྷ་ལ་ཟེར་གྱི་འདུག་ཁ་ཅིག་དེ། ཁ་ཅིག་དེ་ནུབ་ཕྱོགས་བདེ་བ་ཅན་ཡང་ཟེར་འདུག་བ། ཕལ་ཆེར་གཅིག་པ་རེད་འདྲ་དུར་གསུངས་འདུག་དུར་གསུངས་འདུག་དེ་ད་པེ་ཅིན་ནས་སོང་ཡོད་དེ་རེད་མི་འདུག་སོ་སོ་དེ་ན་འགྲོ་མྱོང་དེ་གོམས་གཤིས་ཡོད་མ་རེད། མཐོང་མྱོང་མཐོང་ཚད་དེ་མེད་ཡོད་མ་རེད་བ། མེད་ཚད་དེ་ཧ་གོ་མེད་དུར་གསུངས་འདུག་ལ། དེ་ཡིན་དུས་བདུད་རྩི་སྨན་གྱི་མདོག་དགུ། དེས་ན་གསུང་རྒྱུན་དུ་ཆེ་ཚེ་དྲང་སྲོང་ཆེན་པོ་བརྒྱད་ལ་གསུང་རྒྱུན་དུ་བདུད་རྩི་སྨན་གྱི་མདོག་དགུ་ཟེར་དགུ་ཟེར་གསུངས་རེད་གསུངས་འདུག་དེ་ད་ལྟ་ངས་ཚང་མ་དེ་ཐུབ་དབང་ནམ་མཁའ་སྔོན་པོའི་འཁོར་ལོ་དུས་གསུམ་གྱི་བདག་ངས་དེའི་མདོག་དགུ་དེ་རེ་རེ་གཉིས་དུ་ཞུ་དགོས་ན་ཞུ་ཤེས་ཀྱི་མེད། དཔེ་ཆ་ཤོག་དེ་ང་ཚོ་ཚེ་སྤྱོད་ལམ་རྣམ་བཞི་མགོ་འཁོར་སོང་དུས་ལྟ་ཡི་འདུག་ལོང་དུ་ཇི་ལྟར་མི་འདུག་དེའི་ནང་ནས་བུམ་ཆུ་འདི་ནི་བདུད་རྩི་བུམ་བཟང་བུམ་ཆུ་ཞེས་བྱ་བ་དེ་ཡིན་ཟེར། དེ་ངས་ཚང་མ་དགུ་ཡིན་ནོ་བཞི་པ་དེ། བཞི་པ་དེ་རེད་གསུངས་འདུག་དེ་ཡང་རྟེན་འབྱུང་དེ་ཡིན་པའི་རྒྱུ་མཚན་དེ་ཟེར་བ་ནི། རྟེན་འབྱུང་ཚོགས་འདུས་སྐལ་བཟང་མགྲིན་རྒྱན་ལས། གསུམ་པ་ཡེ་རྒྱལ་སྨིན་གླིང་རྒྱལ་པོ་ལས་བྱུང་བའི་གསོ་བ་རིག་པའི་འབུམ་སྡེ་ནི། གསོ་བྱེད་ནད་འབུམ་ནག་པོ། གསོ་བྱེད་ཀྱི་སྐྱེ་འབུམ་ཁྲ་བོ། རྣམ་བྱང་གི་སྨན་འབུམ་དཀར་པོ། རྩ་བ་ཐུགས་འབུམ་ལ་ཁ་མ་ནི་འོག་མ་ལུང་འདྲེན་དེ་གཏན་ལ་ཕབ། སྐྱེ་བོའི་འཁྲི་ཤིང་ལ། འགྲོ་བ་ནད་ཀྱི་ཟུག་རྔུ་བསལ་བའི། བསལ་བའི། ལུས་སྲོག་རྩ་བའི་རྩ་དེ་བསྟན་སོང་། དེ་དགོས་པ་དེ་རེད། དགོས་པ་བསྟན་དགོས་པའི་དགོས་པ་འདྲ་དེ། ཀུན་ཏུ་ད་དེ་བསྟན་དགོས་པའི་དེ་དགོས་པ་དེ་གསུང་ཚུལ་འདྲ་མི་འདྲ་དེ་འགའ་ཚོ་ཡོད་རེད་དེ། གང་ལྟར་ངས་ཚང་མ་དེ་འགྲོ་བ་ནད་ཀྱི་ཟུག་རྔུ་གདུང་བ་ལ་དང་། ལུས་སྲོག་གསོ་བར་བྱེད་པའི་ཆེད་དུ་བསྟན་ཟེར། རྩ་བ་སྟོང་རྩ་བ་འདྲ་རྡོག་རྡོག་འདྲ་ཞུས་པ་ཡིན་ན་དེར་གསུངས་འདུག་དེ་ནི་ད་རགས་པ་དོན་གྱི་ཐོག་གི་ཁ་ལོ་སྒྱུར་བའི་ཚུལ་དུ་ཉི་ཁྲི་ཆོས་ཀྱི་འཁོར་ལོ་བསྐོར་ཚེ་དེ་གསུངས་ཡོད་རེད། ཉི་ཁྲི་ཆོས་ཀྱི་འཁོར་ལོ་བསྐོར་འདྲ་མི་འདྲ་གསུངས་ཡོད་རེད། དེ་ཡིན་དུས་ད་ལྟ་རྩ་བ་འདྲ་དེ་རེད་གསུངས་འདུག་དེ་ནི་སྟོན་པ་སྐུ་མྱ་ངན་འདས་རྗེས་ད་རྗེས་སུ་ནི་ངས་ཚང་མ་དེ་ཚོར་དེ་བཀའ་འགྱུར་གྱི་ནང་ནས་ཚུར་གཅིག་བསྡུས་བྱས་ནས་གཞུང་དོན་དང་བོད་ཚུར་དར་བའི་དབང་དུ་བཏང་བ་ཡིན་ན། སྟོན་པའི་རྒྱལ་ཚབ་གདུང་སྲས་མི་མཆོག་དོན་གྲུབ་འཛམ་གླིང་མཁས་པའི་རྗེས་འགྲོ་རྒྱུ། རྒྱུ། དེ་ན་ལོ་ཙཱ་བ་ཆེན་པོ་མཁས་པ་མི་བཞི་བཤད་དེ། རྗེས་འགྲོ་ལོ་ཙཱ་བ་དེ་རྣམས་ཀྱིས་སྟག་གཟིག་ཏུ་གཞུང་བཟང་གྲུ་ཆ་ཁ་ཆེ་ཁྲོམ་ཨོ་རྒྱན་མཐོ་སྒང་རྒྱ་དཀར་ནག་བོད་སོགས་འཛམ་གླིང་ཡུལ་གྲུ་ཀུན་ཏུ་གསོ་བ་རིག་པའི་བསྟན་པ་རྒྱ་ཆེར་སྤེལ་བའི་ལོ་རྒྱུས་གཡུ་རོང་བོན་གྱི་བསྟན་འབྱུང་རྣམས་སུ་ར་སྤྲོད་ཐུབ་པ་ཡོད་ཟེར། དེ་རུ་གསུངས་འདུག་དེ་ཡིན་དུས་འཛམ་གླིང་མཁས་པའི་རྗེས་འགྲོ་ཟེར་ཚེ། མཁས་པ་མི་བཞི་ཟེར་བྱུང་དང་དེ་རྣམ་པ་ཐམས་ཅད་དུ་བསྒྱུར་ནས་དཔེར་ན་ཆ་བཞག་པ་ཡིན་ན་རྒྱ་གར་ལ་ལྷ་དར་སྔ་དར་དུ་བསྒྱུར། རྒྱ་ནག་ལ་ལེགས་མཐོང་དམར་པོས་བསྒྱུར། བོད་ལ་ངས་ཚང་མ་དེ། བོད་ལ་ནཱ་རོ་ཙ་ཁུ་ཟེར་གྱི་དེ་བསྒྱུར་རེད་ཟེར་དུ་རུ་ཟེར་ཡི་འདུག་དེ་ད་ཚོད་དེ་ངས་ཚང་མ་དེ་སྤྱི་དོན་གཞུང་གཞུང་དེ་སྐད་རེད་དེ་རེད་བ། ང་བས་ཐོག་མ་དེ་ཡིན་དུས་དེ་ཚོ་དུ་རུ་བསྒྱུར་ནས་དུ་རུ་བྱས་ནས་འཛམ་གླིང་ཀུན་ལ་ད་ལྟ་དེ་ས་གནས་དེ་ཚོ་ལ་ཁྱབ་པ་བཟོས་རེད་དུ་རུ་གསུངས་འདུག་དེ་ཡང་གསོ་བའི་རྒྱུད་འབུམ་ཟེར་བའི་དེ་ལ་གན་གྱི་རྒྱུ་མཚན་ཅི་རེད་ཟེར་ན། ད་རང་གསོ་རིག་རྒྱུད་འབུམ་ཟེར་བའི་ཡང་སྙིང་སྨན་སྦྱོར་སྟོང་ཚིགས་གླེང་གཞི་ལས། སྐུ་རྟེན་རྫོང་ཚར་གདུང་སྲས་མི་མཆོག་ཡིན། དཀར་ནག་གྲྭ་སར་རྗེས་བཞག་གསུང་རབ་ལ། ཀློང་ཆེན་བཀའ་འཁོར་ཡོངས་བསྐོར་མཛད་གྲགས་ཚེ། འཛམ་གླིང་ལོ་ཙཱ་མཁས་པའི་རྗེས་འགྲོ་དང་། དེ་ལྟའི་ཚོགས་ཀྱི་སློབ་མ་བསམ་འདས་ཀྱིས། དཀར་ནག་རྒྱ་དང་གྲུ་ཆའི་ཁ་ཆེ་ཁྲོམ། ཨོ་རྒྱན་མཐོ་སྒང་གཞུང་སྐྱོང་བོད་ལ་སོགས། འཛམ་གླིང་ཡུལ་གྲུ་སོ་སོར་སྒྲ་བསྒྱུར་ཏེ། འགྲོ་བ་ནད་སོགས་སྲིད་པའི་ཕ་མཐར་བསྐྲད། ཚེ་རིང་བུ་ནོར་བདེ་སྐྱིད་ཁྲི་གདུགས་དར། དེར་གསུངས་འདུག་ལ། དེ་གསུངས་འདུག་ཞེས་སོགས་གསུངས། ད་ཁྱད་པར་དུ་བོད་གངས་ཅན་ལྗོངས་དུ་དངོས་སུ་ཚུར་དར་བའི་དབང་དུ་བསྟན་ན་དེ་ཞུས་པ་ཡིན་ན། ཁྱད་པར་དུ་བོད་གངས་ཅན་ལྗོངས་འདིར་རྒྱལ་པོ་གཉའ་ཁྲི་བཙན་པོའི་སྐུ་དུས་ནས་གསོ་རིག་དར་ཡོད་པར་མངོན། སྐབས་དེར་གོང་བཤད་པ་ཚོ་12ཡོད་པར་གསུངས་པ་དེ། ཕན་སེམས་སྨན་དཔྱད་ཅེས་པ་དེ་གསོ་བ་རིག་པ་ཤིན་ཏུ་མཁས་པ། གསོ་བ་རིག་པ་ཡིན་པ་དང་། ལྷག་པར་དུ་བོད་ཀྱི་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་དུས་སུ་གསོ་བ་རིག་པ་ཧ་ཅང་གི་དར་རྒྱས་ཆེན་པོ། སྨན་དཔྱད་ཀྱི་ལག་ལེན་ལ་ཤིན་ཏུ་མཁས་པའི་གསོ་རིག་ཡོད་པ། མཁས་དབང་བྱམས་པ་འཕྲིན་ལས་ཀྱིས་ཀུན་འདུས་ཞལ་ཐང་ཆེན་མོའི་རྣམ་བཤད་ལས་གསུངས་ཡོད་པ་མ་ཟད། རྒྱལ་པོ་དེ་ཡི་སྲས་སྟག་རི་གཉན་གཟིགས་ཀྱི་དུམ་བུ་རྨི་ལམ་ཞིག་ཡོད་པ། ཨ་ཞེ་ཡོད་ཀྱི་སྨན་པ་ཞིག་རྒྱལ་སྤྱན་དྲངས་ཏེ་མེ་ཡི་ཚད་པ་རྒྱལ་པོའི་སྤྱན་ལྡན་དུ་གྱུར་པ་བོན་ཝང་གཉིས་ཀའི་ལོ་རྒྱུས་ཀུན་གྲགས་སོ། དེ་ཡིན་དུས་ངས་ཚང་མ་དེ་ད་ཨ་རེ་ད་ཨ་རུ་སོང་འདུག་དེ་འདི་ངས་ཚང་མ་དེ་སྤྱི་བཏང་དེ་འདྲ་ང་ཡང་སྐྱེས་འོང་པའི་དུས་སུ་ལ་རྨི་ལམ་ཡིན་ཤོག་ཡོད་ན་དེ་མེ་ཡི་ཚད་ཡོད་མེད་ཧ་གོ་གི་མ་རེད་བ་ལ། ལྷན་སྐྱེས་དེ་ན་ཚ་རེད་བ། སྐོར་གསུངས་འདུག་སྟེ། ཡིན་ན་ད་ང་ཚོ་ངའི་ཚང་མ་དེ་བོན་དེ་རྒྱལ་རབས་རེད། ཆོས་འདི་རྒྱལ་རབས་རེད། གལ་ཆེ་ནང་དུ་གསུངས་འདུག་དེ་ང་ཚོས་དེ་ལ་ཡིད་ཆེས་དགོས་ཀྱི་རེད་བ། སྤྱི་བཏང་དང་སྙིང་ཚ་རྒྱུ་ཡོད་རེད་བ་ལ། དེ་ལྟར་བོད་རྒྱལ་ཀུན་ལ་སྐུ་ཡི་བླ་སྨན་རེ་རེ་ཡོད་པ་དང་། རྒྱལ་རབས་འགའ་ཤས་ནས་ནང་དུ་གསུངས། ད་ལྟ་བོད་ཀྱི་རྒྱལ་བ་རིམ་བྱོན་ལྟར་དུ་སྐུ་ཡི་མོ་འདི་རེད་བྱུང་བ་དེ། ད་ལྟ་དེ་བོད་བླ་གསུང་མཁན་གྱི་རྒྱལ་པོ་ནས་བྱུང་བ་དེ་གསུང་མཁན་བླ་སྨན་རེ་རེ་དང་སྐུ་བླ་རེ་རེ་དང་དེ་ལྟར་དུ་ཡོང་བ། དེ་ལྟར་རྒྱལ་རབས་42ཀྱི་རིང་གསོ་བ་རིག་པ་དེ་རིག་པའི་རིག་པ་དང་། དེ་ཡི་ལག་ལེན་མཁས་པའི་སྨན་པ་ཡོད་པ་དང་། རྒྱ་ཆེའི་མི་མང་ལ་ཧ་ཅང་གི་ཕན་ནུས་རླབས་པོ་ཆེ་ལྡན་པ་ཁྱིམ་མཚེས་རྒྱལ་ཁབ་གཞན་ལ་ངོས་ལེན་ཆོག་པ་དེ་དག་ནི་གཡུང་དྲུང་བོན་ལ་བརྟེན་པའི་གསོ་རིག་འབུམ་འགྱུར་དང་། དེའི་བརྟེན་པའི་སྨན་བཅོས་ཀྱི་ཡན་ལག་རྣམས་ཁོ་ན་ཡིན་ཞེས་སྨྲས་ན་ཉེན་ཁ་ཆེར་མེད་སྙམ། དེ་ཡང་བསྟན་འབྱུང་ཚོགས་བསྡུས་སྐལ་བཟང་མགྲིན་རྒྱན་ལས། རྒྱུ་ཡི་བོན་གཞི་སྤྱི་ལ་དར་སྔ་བ། ཤེས་པ་སྐྱེ་འཕྲེང་12སྨོན་ལམ་ལྟར། ཁྱད་པར་རྒྱལ་པོ་གཉིས་པོའི་སྐུ་རིང་དར་ཞེས་དང་། དུ་གསུངས་འདུག་ལ། ཕན་ཆེན་སྨན་དཔྱད་བོན་ཞེས་བྱ་བ་ནི། བྲོད་ནད་གསོ་བ་ཚེ་ཡི་བར་ཆད་སེལ། གསུངས། བར་ཆད་སེལ་ཟེར། ད་དེ་ངའི་ཚང་མ་དེ་སྤྱི་བཏང་སྦྱོང་དགོས་པའི་དེ་ཀྱི་དགོས་པ་འདྲ་བོ་དེ་དུས་རེད་གསུངས་འདུག་དེ་ནས་རྒྱལ་པོ་ས་ལ་ལེགས་གྲུབ་ཀྱི་དུས། ས་ལ་ལེགས་གྲུབ་དུ། ས་ལ་ལེགས་གྲུབ་ཆོས་ལ་བདེ་བྱེད་སོགས་རྒྱལ་རབས་རིམ་གྱིས་བྱུང་ཟེར། ད་ལྟ་ངའི་ཐོག་རྒྱལ་རབས་ནི་ཆ་ཚང་གསུངས་འདུག་ལ། བདུན་རྒྱུད་13དག་གི་བོན་དར་ཏེ་ཕ་རྒྱུད་ལུང་ཆེན་ལྟ་བ་རྫོགས་ཆེན་ཞིག་དང་། བར་གྱི་རྒྱལ་པོ་བཙན་ལྔ་རིང་སོགས་ལ་རྒྱན་དྲུག་བོན། རིག་གནས་ལྔ། ཁྱད་པར་ནང་རིག་བོན། ཚེ་རིག་བོན། གསོ་བ་རིག་པའི་བོན། སྒྲ་རིག་བོན། སྲིད་པ་རྒྱུད་ཀྱི་བོན་ཞེས་དེ་ལྟ་བུ་ཟེར་ངའི་ཚང་མ་དར་བ་རེད་གསུངས་འདུག་གཡུང་དྲུང་བོན་བསྟན་མདོ་སྔགས་སེམས་གསུམ་དང་། སྨན་དང་གཙུག་ལག་དེ་ཆ་ལག་ཏུ་ཡོད་སོ། ད་བོན་དེ་ད་ལི་དེའི་ངའི་ཚང་མ་དེ་བོན་དེ་དེ་ད་ཚ་དེ་ངའི་ཚང་མ་དེ་ཆ་ལག་ཏུ་ཆོག་སྟེ། རིག་པའི་གནས་ཆེན་ལྔ་བྱུང་ཡིན་དུ་གསུངས་འདུག་ལ། དུ་གསུངས་འདུག་ད་བར་དུ་ངའི་ཚང་མ་དེ་དཔེར་ན་ང་ཚོ་བོན་དར་ན་འགྲོ་ཟེར་བ་རེད་དེ། ཀོང་པོ་སྔོན་གྱི་ངའི་ཚང་མ་དེ་སེམས་ཅན་ཐམས་ཅད་བསོད་ནམས་དེ་ལས་འཕེལ་མ་འོངས་པའི་དུས་སུ་ལ། བོན་པོ་དེ་ཚོ་ཉམས་ཞན་རུ་སོང་། སྤྱོད་པ་ཡང་མཐོ་རུ་སོང་བའི་ལོ་རྒྱུས་འདྲ་ཞིག་ད་ར་རྒྱལ་རབས་ཚང་མའི་ནང་དུ་གསུངས་འདུག་དེ་ཅི་རེད་ཟེར་ན་སྔོན་གྱི་ངའི་ཚང་མ་དེ། སེམས་ཅན་དེ་ཚོས་ལས་ངན་པ་བསགས་པའི་དབང་ལ་བརྟེན་བྱུང་མིན་གྱི་རེད་མ་གཏོགས་ཏེ། ད་ལྟ་རྩལ་དེ་རྩལ་ངའི་ཚང་མ་དེ། ད་ལྟ་རྒྱལ་ཁབ་ཕན་ཚུན་མི་ཕན་ཚུན་རྩོད་པ་གཏུག་པ་ནང་ལྟར་ད་མིན་འགྲོ། དེར་བསམ་ཤེས་ཡོད། བསམ་ཤེས་ཡོད། དེ་ཡིན་དུས་བར་དུ་བོན་དབང་དར་ལོག་གི་སྐབས་སུ་སྤྱི་ལོའི་དུས་རབས་8པ། སྤྱི་ལོའི་དུས་རབས་8པ་རེད་གསུངས་འདུག་དུས་རབས་8པ། བོན་ཆེན་རིག་འཛིན་རྣམས་ཀྱིས་བོན་ཟབ་མོ་དང་ནུས་པ་གཏེར། གཏེར་མི་འདྲ་བ་འགའ་ཤས་གཏེར་དུ་སྦས་ནས་མཚན་བྱུང་དར་བ་སྨོན་ལམ་མཚམས་སྦྱར་ཏེ། ནན་གྱིས་མི་མངོན་པར་བྱུང་། ཚེ་དུས་རབས་11པའི་ནང་ལ་མཁས་པ་རྣམས་ཀྱི་གསུང་ཚུལ་ལ་བལྟས་ན། གཏེར་ཁ་མི་འདྲ་བ་ཇི་ཙམ་བྱུང་བ་མངོན་ཏེ། ད་ལྟ་ངའི་ཚང་མ་དེ་འབུམ་འགྱུར་དེ་གཏེར་ཁ་བཞི་བྱུང་བ་རེད་གསུངས་འདུག་བཞི། སྨན་རིའི་ཁྲི་འཛིན་23པ་ཀུན་མཁྱེན་ཉི་མ་བསྟན་འཛིན་གྱི་བཀའ་བསྟན་འགྱུར་གྱི་དཀར་ཆག་ལས་གསུངས་པ་ལྟར་ན། ཁོ་ཚ་ཟླ་འོག་གི་འགྲོ་བར་སྤ་གྲོ་བཅར་ནས་གཏེར་ལས་ཐོན་པའི་གསོ་བ་རིག་པའི་འབུམ་འགྱུར་དང་། བོན་ཚོ་སྲིད་པའི་རྒྱལ་པོ་གཙུག་ཏོར་བྱེ་མ་གཡུང་དྲུང་གི་གསུང་འབུམ་ནས་གཏེར་ནས་ཚིག་པའི་གསོ་རིག་འབུམ་འགྱུར། ད་ལྟ་ང་ཚོ་ཚང་མ་དེ་རྩེ་སྤ་གྲོ་རེད་ཟེར་གྱི་འདུག་དེ་འབྲུག་ཡོར་བུ་ཟེར་ཡིན་ས་རེད། ང་ད་འགྲོ་མ་མྱོང་དུས་ཟེར་གྱི་འདུག་བོན་ཚོ་སྲིད་པའི་རྒྱལ་པོའི་གཏེར་དེ་ཐོན་རྒྱུ་དེ་དེ་ར་གཙང་བྱེ་མ་གཡུང་དྲུང་ཟེར་གྱི་འདུག་ང་ཚོ་ད་ར་མཚོ་མ་ཕམ་དེ། ཤར་ལྷོ་ངོས་མཚམས་སྤུ་རི་དགའ་ལྡན་འབྱོར་གྱི་ཡོད་རེད་པ་ལ། ས་གནས་དེ་རེད་ཟེར་གྱི་འདུག་དེ་ན་ངའི་ཚང་མ་དེ་ད་ལྟ་ཕེབས་གནང་མཁན་ཐམས་ཅད་དེ་དགོངས་ཞུ་འོང་དུ་བྲག་གདོང་ཟུར་ཟུར་ཟེར་དེ་མགོ་ལ་གྱང་རོ་ཆེན་པོ་ཡོད་ས་ཟེར་བ་རེད། དེ་གྱང་རོ་ཆེན་པོ་ཡོད་དེ་བྲག་རྩ་དེ་ནི་ལྟ་འོང་དུས་རི་བྲག་གནམ་གང་ཅིག་ལ་ཕོག་དེ་ཟེར་ཡོད་རེད། མི་ཆེ་ཚེ་ཀ་རྩ་ལ་འགྲོ་དུས་མགོ་ལ་བུད་འགྲོ་ཟེར་ནས་མགོ་ལ་སྤོང་རེད། དེ་དེ་མཐོ་པོ་དང་མེད་རེད། ལྟེ་གནས་དེ་རེད་དུ་ཟེར་གྱི་འདུག་ལ། ལྟེ་གནས་མི་འདྲ་བ་གཉིས་ཡོད་པ་གསུངས་པ་དང་། ཀོང་གཡུང་དྲུང་ཉིས་བརྒྱ་ཚོས་གསུངས་པ་ལྟར་ན་གཤེན་ཆེན་ཀླུ་དགའི་འབྲི་མཚམས་ཐ་ཀ་ནས་གཏེར་རྒྱ་ཚིག་པའི། གསོ་རིག་འབུམ་བཞི། ཨ་ཙག་ར་མི་གསུམ་གྱི་སྟེང་ལས་བྱས་པའི་གསོ་བ་རིག་པའི་སྐོར། ཁོ་ཚ་བ་འོག་གི་གཏེར་སྟོན་པའི་གསོ་བ་རིག་པའི་འབུམ་བཞི་བཅས་ཡོད་པར་གསུངས་ཟེར། དེ་ཡིན་དུས་གཏེར་ནད་རྣམ་པ་མི་འདྲ་བ་བཞི་ཡི་སྒོ་ནས་ངས་ཚང་མ་འབུམ་བཞི་དེ་མཐོང་ཡོད་རེད་གསུངས་འདུག་དེ་ཡིན་དུས་ད་ལྟ་དེ་ཨ་ཙག་ར་གསུམ་ལ་ད་ལྟ་དངོས་སུ་མཇལ་ཡག་ཏུ་གྱུར་པའི་འབུམ་བཞིའི་ནང་ཚན་སྨན་འབུམ་དཀར་པོ་དང་ནད་འབུམ་ནག་པོ། མཇུག་སྡོམ་དུ་གསང་བ་ནི་བན་དེ་མི་གསུམ་གྱིས་བཏུང་བའོ་ཞེས་གསུངས་སོ། དེ་ཡིན་དུས་ད་ར་དེ་བན་དེ་མི་གསུམ་དེ་གཏེར་ནས་འདོན་མཁན་དེ་ནི་འབྲིང་རིང་སྐྱོང་པོ་གསུམ་པ། མཚན་དེར་རྫོགས་རེད་གསུངས་འདུག་ཨ་ཙག་ར་མ་གསུངས་འདུག་དེ་ལྟར་ད་ལྟ་སེང་ཆེན་ཀླུ་དགའི་འདུན་ཐང་ནས་བཏོན་པ་ནི་འདུན་ཐང་ནས་བཏོན་ནས། འབུམ་བཞི་དང་བོན་ཚོགས་སྲིད་པའི་རྒྱལ་མོ་གཏེར་གནས་ལ་ཐོན་པའི་འབུམ་བཞི། ཁོ་ཚའི་སྟེང་དུ་བཏོན་པའི་འབུམ་བཞི། བོན་ཚོགས་སྲིད་པའི་རྒྱལ་པོའི་གཏེར་ལུང་དང་ཁོ་ཚའི་གཏེར་ལུང་གཉིས། རིག་གནས་གསར་བརྗེའི་གོང་མ་རྫོང་གོང་དུ་གཙང་སྣང་རའི་དགོན་དུ་བཞུགས་ཡོད་པ་ཀུན་མཁྱེན་ཉི་མའི་བཀའ་བསྟན་འགྱུར་གྱི་དཀར་ཆག་ལས་བཤད་བལྟས་ན་ཤེས་ནུས། སྣང་རའི་དགོན་ལ་ཡོད་རེད་ཟེར་གྱི་འདུག་རང་དེ་དེ་དུས་མཇལ་མ་མྱོང་ལ། ད་ལྟ་ང་ཚོ་མཇལ་རྒྱུ་དངོས་སུ་མཇལ་འདུག་རྒྱུ་དེ་ཨ་ཙག་མི་ཚང་གིས་མཐོང་པ་དེ་རེད་འདུག་ལ། དེ་ལྟར་དངོས་སུ་མཇལ་ཡག་མདོ་ཁམས་ནས་ད་ལྟ་དེ་ད་ལྟའི་ངས་ཚང་མ་སྨན་འབུམ་དེ་ག་རེ་འདྲ་བྱུང་ཟེར་ན། ད་ལྟ་དངོས་སུ་མཇལ་ཡག་ཏུ་བྱེད་རྒྱུ་མདོ་ཁམས་ཉག་རོང་དུ་བཞུགས་པ་དེ་ཉིད་རྒྱ་ནག་ཁྲི་སྲོང་ནས་པར་ཁྲི་པར་དུ་བྱས་པའི་བཀའ་འགྱུར་ནང་དུ་ཡོད་པའི་གསོ་རིག་འབུམ་བཞི། ཐུབ་དབང་ནམ་མཁའ་འགྲོ་བའི་དུས་བཟང་ལས། བདུད་རྩི་སྨན་བཞིན་འགྲོ་བའི་བརྒྱུད་རིམ། ད་འདི་ངས་ཚང་མ་གི་རིམ་གྱི་བརྒྱུད་རིམ་བརྒྱུད་རིམ་གྱི་མིང་དུ་ཟེར་ཞིག་ཡོད་རེད། འདི་བརྒྱུད་རིམ་དང་རྒྱ་ཆེན་པོ་ཡོད་རེད། དེ་ཡིན་ན་ད་ལྟ་ཨ་ར་ཉིང་བསྡུས་ཞུས་ཡོད། ཁོང་རང་རྣམ་པ་དེ་དེ་བརྒྱུད་དེ་གནས་བཅའ་བཞག་སངས་རྒྱས་བསྟན་པའི་རྫོགས་པའི་སྐྱེ་བོའི་འཁྲི་ཤིང་ལས་གསུངས། དེའི་མི་རྩ་དྲང་ཡིག་ལ་བཤད། དེའི་གསེར་ཐོག་སྤྱན་ལྗང་ལ་བཤད། དེའི་སྟོང་ཚང་མཐུ་ཆེན་ལ་བཤད། དེའི་བྱེ་ཚང་མ་ཆུང་ལ་བཤད། དེའི་དུ་བྱུང་རེད་ཟེར། དེའི་རྗེས་སུ་ལ་ངས་ཚང་མ་དེ་གཙང་བྱེ་མ་ཡོད་འགྲོ་དང་བན་བོན་དར་འདོད་དེ་ག་ལ་གཙང་བྱེ་མ་ཡོད་འགྲོ་ལ་གཏེར་བཞག་རེད་གསུངས་འདུག་ཚེ་ཚད་ངས་ཚང་མ་དུས་ལ་བབ་ཚར་དེ་གཙང་གི་གཤེན་པོ་བོན་ཚོགས་སྲིད་པའི་རྒྱལ་པོ་དེ་གཏེར་བཞག་ཚེ། དེའི་གཏེར་བཞག་ཚེ་མཛད་པའི་དེ་སྨྲ་བ་མཁས་པ་པར་ཆེན་ལ་དཔེར་དུ་རུ་མཛད་འདུག་ལ། ད་ལྟ་སྐྱེས་འབུམ་ཕྲ་བ་འདིའི་གནས་ལ་རྟེན་འདི་དང་འདི་ཞིག་བྱུང་བ་ཡིན་ཟེར་ད་དངོས་སུ་ལ་གསལ་བ་དེ་ཡོད་མ་རེད་དེ། ད་ལྟ་སྨན་འབུམ་དཀར་པོའི་མཇུག་སྡོམ་ལ་བལྟ་འོང་དུས་རི་གཡུང་དྲུང་དགུ་བརྩེགས་ཀྱི་རྩ་བ་སྐྱེ་བོ་ལ་སོགས། ཚོགས་གཞུང་རྣམས་ཀྱི་དོན་ལ་གཏན་ལ་ཕབ་པའོ། རྟེན་འབྲེལ་འགྲིག་པའི་དུས་མཚམས་གསང་བའི་རྩེ་ནས། བན་དེ་མི་ཚོགས་ཀྱིས་སྟོན་པའོ། དུ་རུ་གསུངས་བྱུང་། དེ་ལ་བརྟེན་ནས་ད་ལྟ་ང་ཚོ་དེ་འབུམ་བཞི་ཡོད་བསྡད་པ་དེ་དེ་ནས་བྱུང་ཡོད་རེད་ཟེར་གྱི་ཞུ་དགོས་ཚུལ་རྒྱུ་མཚན་དེ་རེད། ཨེམ་ཆི་ལགས། དེ་ལྟར་ལྷ་རྗེ་གཡུ་ཐོག་པས་ཞུས་སོ། ཞེས་དང་། ཨེམ་ཆི་ལགས། ཨེམ་ཆི་ལགས། ཨེམ་ཆི་ལགས་དུས་ཚོད་རྫོགས་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་ཨེམ་ཆི་ལགས། ང་དྲི་བ་གཉིས་ཞུ་ཡི་ཡིན། ད་སྤྱིར་བཏང་། ག་འདྲ་འདྲ་བ་རང་ཡིན། འདི་ག་ས་དང་པོ་འདི་ཡིན། བོད་རྒྱལ་པོ་གཉའ་ཁྲི་བཙན་པོའི་སྔོན་ལ། རྒྱལ་པོ་གཉའ་ཁྲི་བཙན་པོའི་སྔོན་ལ། བོན་པོའི་ད་བོད་ཀྱི་དངོས་གནས་ཀྱི་ག་རེ་མེས་པོའི་གི་ཆོས་རྒྱུན་ཅིག་རེད་བ། ཆོས་རྒྱུད་ཅིག་དེ་ཡིན་དུས་རྒྱལ་པོ་གཉའ་ཁྲི་བཙན་པོའི་སྔོན་ལ་བོད་ཀྱི་དེ་ག་རེ་བོན་པོའི་གི་ལྟ་སྤྱོད་ཟེར་ནས་མི་འདུག་ལྟ་གྲུབ་ཟེར་ནས་མི་འདུག་དེ་དུས་སྐབས་ཀྱི་ལྟ་གྲུབ་འདི་དང་ད་ལྟའི་སྐབས་སུ་བ་ད་ལྟ་དུས་རབས་21ནང་ལོགས་ལ་བོན་པོའི་ལྟ་གྲུབ་དང་ལྟ་སྤྱོད་གཉིས་ཀྱི་ཁྱད་པར་འགྲོ་གི་ཡོད་ན་མེད་ན། བཀའ་འདྲི་དེ་གཅིག་ཡིན། ལགས་སོ། བཀའ་འདྲི་གཉིས་པ་དེ་སྤྱིར་བཏང་ད་རྒྱུད་བཞི་ཟེར་ནས་མི་འདུག་འབུམ་བཞི་ཟེར་ནས་མི་འདུག་ང་ཚོ་ཡོངས་གྲགས་ང་ད་ལྟ་འབུམ་བཞི་དེ་མཇལ་མྱོང་ཡོད། བོད་ནས་ཚུར་པར་ལོག་གི་རྒྱུ་དེབ་དྲུག་ཐོན་གྱི་འདུག་ལགས་སོ། དེའི་ནང་ལོགས་ལ་ད་ཚིག་གི་མ་འདྲ་མི་འདུག་ཧམ་ཧམ་གཅིག་པ་འདྲ་བོ་རེད་ཤག་ང་རའི་ཚོར་སྣང་རེད། ཡིན་མིན་ནས་ད་ནང་ང་ཚོ་ད་བོད་པའི་སྨན་སྐད་གྲགས་ཆེན་པོ་ག་རེ་ཆགས་ཡོད་མིན་ནི་སྨན་ངང་ནས་རེད། སྨན་སྤུས་ཀ་དག་པོ་ཡོད་ཟེར་བའི་རྒྱུ་མཚན་བརྟེན་ནས་སྨན་གྱིས་ཕན་གྱི་འདུག་ཟེར་ལབ་རེད་བ། ཡིན་མིན་ནས་སྨན་གྱི་འབྱུང་ཁུངས་ལྟ་ཡོང་དུས་ དངུལ་ཆུ་བཙོ་བཀྲུ་ལབ་དེ་ད་བོད་པའི་ཨེམ་ཆི་གཅིག་གིས་དངུལ་ཆུ་བཙོ་བཀྲུ་གི་ལག་ལེན་དེ་ཤེས་པ་ཡིན་ན་ཞེ་པོ་གལ་ཆེན་པོ་རེད། དེ་ཤེས་པ་ཡིན་ན་གཞན་དག་དེ་གི་ཆ་ཚང་ཞེ་པོ་ཤེས་ཀྱི་ཡོད་ཟེར་ད་གསུང་རྒྱུན་ཡོད་རེད་ལ་དངོས་གནས་ཚུལ་རེད་དེ། དེ་ཡིན་དུས་ད་དངུལ་ཆུ་གི་བཙོ་བཀྲུ་གི་ལག་ལེན་དེ་འབུམ་བཞིའི་ནང་ལོགས་ཡིན་ནའི་འདྲ། རྒྱུད་བཞིའི་ནང་ལོགས་ཡིན་ནའི་འདྲ། རིན་པོ་ཆེ་གི་དེའི་ནང་ལོགས་མདོར་བསྡུས་ཅིག་ལ་མི་འདུག་ཡོད་མ་རེད། དེ་ཕལ་ཆེར་ཚང་མས་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་ང་རང་ཚོ་རྒྱུད་བཞི་གཞི་བཞག་བྱས་པ་ཡིན་ན་དངུལ་ཆུ་དྷརྨ་བྷ་དྲར་ཐུག་འདུག་གོ། ད་ཁུངས་གཏུགས་ས་ཨ་མ་དེ། ད་དེ་ནས་ཡང་ཡར་བཏང་འགྲོ་དུས་ཨ་ནི་ཨ་ཡུ་འདི་དང་ངས་ཨ་ཡུ་འདི་དང་དེ་འདྲའི་དེ་གང་ཤེས་ཀྱི་མེད། ཡིན་ནའི་དེའི་ལག་ལེན་མང་པོ་ཅིག་རྒྱ་གར་ནང་ལ་ཁུངས་གཏུགས་ཡོང་གི་འདུག་ད་དེ་ལ་འབུམ་བཞིའི་ནང་ལོགས་ནས་ག་རེ་གསུང་གི་ཡོད་རེད། དངུལ་ཆུ་བཙོ་བཀྲུ་དེ་ཁུངས་ག་པར་གཏུགས་ཀྱི་ཡོད་རེད། འོ་དེ་ད་བཀའ་འདྲི་རང་ཡིན། ཨ་ནི་ཨེམ་ཆི་ལགས་དགོངས་ཚུལ་ཞིག་གསུང་རོགས་གནང་། ཐུགས་རྗེ་ཆེ། ད་ད་དུང་གོང་གི་ནང་ལྟར་རེད། རང་ཉིད་སྤྱི་བཏང་མཛད་ལས་འདྲ་ད་ལྟ་བལྟས་ན་རྡོ་སྡོང་པོ་ལྷག་པར་དུ་ངས་ཚང་མ་སྤྱོད་ལམ་ནང་གི་མགོ་འཁོར་སོང་དུས་རྒྱུས་ལོན་ཞེ་དྲག་ཤེས་ཀྱི་མེད། དེ་ཡིན་ན་ང་ཚོས་ད་ལྟ་དེ་འབུམ་ཆོས་དེ་གཙོ་བོ་ཐོན་ཁུངས་དེ་བྱང་ལྗོངས་ནས་ཚུར་བཙོང་བ་རེད། བྱང་ལྗོངས་ནས་ཚུར་བཙོང་པ་ཡིན་དུས་བྱང་ལྗོངས་དེ་ངས་ཚང་མ་དེ་ལྟ་ཕྱོགས་དེ་ག་རེ་བཟོ་ཆོག་དེ་ངས་ཤེས་ཀྱི་མ་རེད་ལགས། ཤེས་ཀྱི་མ་རེད། ད་ལྟ་བོད་ལ་ཚུར་དར་ཚར་བའི་རྗེས་སུ་བོད་ལ་ངས་ཚང་མ་དེ་བྱང་ལྗོངས་དེ་སྐད་དེ་བོད་དེ་ཁེ་ཚུར་འབྱོར་ཚར་བའི་རྗེས་སུ་ལ་ད་ནང་འབུམ་ཆོས་དེ་བྱུང་བ་རེད། འབུམ་ཆོས་འདི་ལ་བྱུང་དུས་དེའི་འབུམ་ཆོས་ནང་ནས་ད་ལྟ་དེ་ལྟ་ཕྱོགས་སངས་རྒྱས་དེ་ཕྱི་ལྟར་ན་ཆ་ཚང་དེ་དེ་ང་ཚོ་གཅིག་པ་རེད་མོད། དེ་བཟོ་ལ་ལོ་ག་དང་རུ་རུ་རུ་མར་ཟེར་ངས་དེ་ཞུ་ཤེས་ཀྱི་མེད་ལགས། དེ་དུས་རེད། གཉིས་ནས་ད་ལྟ་དེ་ངས་ཚང་མ་དེ་དངུལ་ཆུ་བཙོ་བཀྲུ་གསུངས་ཚུལ་དེ་ཆེ་གསུངས་ཏེ་ད་ལྟ་འབུམ་ཆོས་ནང་ལ། མདོར་བསྟན་ཙམ་ཙམ་མི་འདུག་གསུངས་འདུག་བདེན་པ་རེད། ཡོད་མ་རེད་ལགས། དེ་འོ་དེ་ཅི་རེད་ཟེར་ན་མདོར་བསྟན་ཙམ་དུ་ཡོད་པ་ལ་བརྟེན་ནས། དངུལ་ཆུ་བཙོ་བཀྲུ་ད་ར་གསེར་རེད། དངུལ་རེད། ཟངས་རེད། ལྕགས་རེད། དེ་ནས་ཞྭ་ནས་རེད། མཚོ་མོ་རེད། ལ་སོགས་པ་དེ་སྤྱི་འདུས་དེ་དེ་ནི་ངས་ཚང་མ་དེ་ཨེ་རི་ནོར་བཙོ་ཐབས་གནང་འདུག་ལགས། རྨང་གཞི་དེ་ལ་བཞག་པའི་དོན་དེ་ནི་ད་ལྟ་བོད་དེ་ངས་ཚང་མ་དེ་གཡུ་ཐོག་ཡོན་ཏན་མགོན་པོས། རྒྱ་རེད། རྒྱ་ནག་རེད། བལ་པོ་རེད། བོད་རེད། ཚང་མ་ནི་ངས་ཚང་མ་དེ་ཉམས་མྱོང་ཚོ་ཚོགས་འདུ་ནང་ལ་གསུང་གི་འདུག་བ། དེ་ཚོགས་འདུ་ནང་ལ་ཚོགས་ཁ་གསལ་བཏང་ན་ད་ལྟ་རིན་པོ་ཆེ་ངས་ཚང་མ་དེ་རི་བོ་ཟེར་བོད་ཡོང་མ་ཚད་འཛམ་བུ་གླིང་ལ་ངོམ་རྒྱུ་དེ་བྱུང་གི་རེད། དུ་རུ་དྲན་ཤོག་ལ། དུ་རུ་དྲན་ཤོག་དེ་མ་ད་ལྟ་ང་ཚོ་དེ་འབུམ་ཆོས་ནང་དེ་ངས་ཚང་མ་དེ་མི་སང་འབྱུང་ཁུངས་དང་གཙོ་དངུལ་ཆུ་བཙོ་བཀྲུ་ཆེན་པོ་འབྱུང་ཁུངས་འདིར་ཐུག་འདུག་ཟེར་བཤད་དགོས་ན་ད་གཞུང་ལྗོངས་དེ་ཡོད་རེད། གཞུང་ལྗོངས་དེ་སྟག་འཚེར་གཏོགས་པ་རེད་ཟེར་འདུག་དེ་ཡིན་དུས་དེ་ངས་ཚང་མ་དེ་ཁོང་ག་རེ་ཟེར་ད་ཁོང་གོང་མ་ཚོང་ཚ་སྟོན་པ་གཤེན་རབ་ཀྱིས་གསུངས་དེ་རྒྱལ་བ་སྐྱེ་བོ་ཁྲི་གཅིག་ལ་བཤད་ནས་རིམ་གྱིས་བྱུང་བ་རེད་བ་ལ། ཁོང་གཏུགས་ས་དེ་ར། ཁོང་དེ་རེད་མ་དེ་མིན་དེ་ངས་དེ་གསལ་ཁ་ཤོད་ཤེས་མི་འདུག་ལ། དུ་རུ་ཞུ་རྒྱུ་ཡིན། སྐུ་ཚེ་རྒྱལ་མཚན་དེ། ཐུགས་རྗེ་ཆེ་ལགས་ཨེམ་ཆི་ལགས། ད་ལྟ་ཨེམ་ཆི་ལགས་ཀྱིས་ལོ་རྒྱུས་དེ་གསུངས་གནང་དུས་མཚམས་དེ་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོའི་མཚན་བོས་གནང་སོང་ལ། དེ་ངས་གསལ་པོ་ཞིག་གོ་སོང་། ཨ་ནི་འདི་འདྲ་ཡིན་ཙང་ད་ཞང་ཞུང་བོན་གྱི་ལུགས་ནང་ལ་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་ལ་མར་བརྒྱུད་སྟངས་འདི་གསུང་གི་ཡོད་ན། ཡང་ལོ་རྒྱུས་ནང་ལ་གསལ་གྱི་ཡོད་ན་ཡང་བླ་བརྒྱུད་ཀྱི་གསོལ་འདེབས་ནང་ལ་མར་འཁོད་ཡོད་ན་ག་འདྲ་ཡིན་ན་འདི་གསལ་པོ་ཅིག་མར་གསུང་རོགས་གནང་ཞུ་ཡིན། ལགས། ད་དེ་ད་ལྟ་གཡུ་ཐོག་ཡོན་ཏན་མགོན་པོ་གསུངས་ཟེར་ཏེ་ཨེ་རི་ནོ་ཚོར་གྱི་ཡོང་གི་དེ་ང་ཚོའི་རྒྱལ་རབས་ནང་ནས་བལྟས་ན་ཨ་ན་ཚོར་རྒྱག་འོང་ནི་དེ་རེད་ལ། དེ་ང་ཚོ་བླ་བརྒྱུད་ནང་གཡུ་ཐོག་ཡོན་ཏན་མགོན་པོ་འོ་དེ་མེད། ངས་དེ་ཞེ་དྲག་ཤེས་ཤེས་མེད། དེ་ཡིན་ན་ངས་ཚང་མ་གཏེར་སྟོན་གོ་ཚ་ཟླ་བོ་ཚོ་གི་དེ་དང་